ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ཉིན་ཀློག་ནས་ཅ་ལག་ཕྱིན་པ་ཡིན་པ། ཨ་ནི་དེ་རིང་གཡས་སུ་ཨ་ནི་དེ་བས་ཚ་སོང་ར། ཨ་ནི་བོག་སིང་གི་ཆེད་དུ་ས་ལ་ཤ་ར་འདི། དེ་སྒོར་མོ་5་ཡིན་པ། ཡན་ག་ཚོད་དེ་སྒོར་མོ་20་འདུག་སྒོར་མོ་20། དེ་སྒོར་མོ་7་འདུག་དེ། སྒོར་མོ་7་དེ་འདྲ་དེ་གཅིག་ཡིན། ཨ་ནི། དེ་གཉིས་རེད། ག་རེ་ཡིན། འདི་འདིར་བཞག་བེག་བེག་འདི་སྒོར་མོ་20་འདུག་ཨ་ཡ་འདི་བེག་འདི་བཞག་འདི་བེག་འདི་འདིར་བཞག་ངས་ཁ་སང་དེ་འདྲ་ནམ་རྒྱུན་ནས་བིལ་འདི་ཡོད་རེད་ཡ། ནམ་རྒྱུན་ན་བིལ་བསྐུར་གྱི་འདུག་ར། དེང་སང་ཁོང་ཚོ་ནི་བསྐུར་གྱི་མི་འདུག་སྔོན་མ་ཡང་བསྐུར་གྱི། འདི་བེག་ཡིན་ཡིན་པ་དེ་བེག་ཡིན་གྱི་མི་འདུག་ད་དུང་མ་རིང་གི་འདུག་འདི་བེག་འདི་ཡིན་ཡིན། བེག་འདི་ཡིན་ག་ཚོད་ཤག་སྒོར་མོ་2་ཙམ་ཅིག་ཡིན། འདི་ག་ཚོད་ཤག་ད། 24་དང་དཔེ་90་འདུག་འདི་ལ། གཉིས་ཙམ་ཙམ་མི་འདི་ར་ག་ཚོད་སྤྲད་ན། མི་གཅིག་གོ། འདི་ལ་སྒོར་མོ་7་སྤྲད་ཤག་འདི་24་སྤྲད་འདུག་སྒོར་མོ་7་དང་དཔེ་90་སྤྲད་ཤག་འདི་ལ་བེག་པ། ཨ་ནི་འདི་ལ་ངས་སྒོར་མོ་12་སྤྲད་ཡིན་པ། འདི་ཀོ་ཊོན་གྱི་བཟོ། ཧའི་ནེག་དེ་འོ་རེད་དེ། ངའི་བུ་མོ་ལ་ཉོས་ཡིན་པ། འདི་ལ་འདིར་བཞག་སྒོར་མོ། དེ་ཡང་ག་ཚོད་ཤོད་དོ། སྒོར་མོ་24་འདུག་སྒོར་མོ་24་ལ་སྒོར་མོ་12་སྤྲད། ཨ་ནི་གོས་ཐུང་ཉོས་ཡིན་པ། གོས་ཐུང་ལ་ཡན་སྒོར་མོ་50་རེད། 50་ནས་20་སྤྲད་ཡིན་པ། ལྟོས་འོང་ལ། འདི་ལྟོས། ཨ་ནི་ཡུ་ནི་ཀློ་འདི་ག་ལྟ་སུ་ལོ་ཁྱེད་རང་ཇོ་མོ་ཉོ་ར། ཨ་ནི་ཏག་ཏག་མིན་ན་ར་འདི་སའི་ཛི་ཆེ་དྲགས་ན་རེད། སའི་ཛི་རྒྱ་རེ་ཡུ་ནི་ཀློ་འདི་ལ་འདི་ཁོང་ད་གོ་འགྲོ་མ་འདི་ཤེས་ཡ། ཨ་ནི་ཁོང་ཚོས་འགྲོ་ང་འདི་སའི་ཛི་ཏག་ཏག་མི་འདུག་ང་ཇི་བི་ན་ལམ་སང་ཇི་བི་ད་གོ་འདི་འདི་མིན། ད་འདི་ལ་སྒོར་མོ་50་ནས་སྒོར་མོ་འདི་དེ་ག་རེ་20་སྤྲད་པ། ཨ་ནི་གོས་ཐུང་གསུམ་ཉོས་པ་ཡིན་ཡ། ད་དེ་གོས་ཐུང་གཅིག་ཉིད་ཀྱི་སའི་ཛི་བྱེད་པ་འགྲོ་སའི་ཛི་ཆུང་དྲགས་ཤག་ད་ནི་ཧ་གོ། གོས་ཐུང་ཀ་ལར་གསུམ་ཉོས་པ། ཨ་ནི་འདི་གཅིག་འདི་ཉོས་ག་རེ། སོ་ཊར་ཉོས་པ། སོ་ཊར། སོ་ཊར་འདི་ཡན་ག་ཚོད་ཞིག་ལབ་པ་འདི་ལ་སྒོར་མོ་50་ར། འདི་50་ནས་སྒོར་མོ་20་སྤྲད། མར་མ་འདི་སོ་ཊར་མ་རེད་བ། འདི་འདི་རེད། ཇ་ཀེ་ཊི་ལྷག་སྒོར་མོ་50་ནས་འདི་སྤྲད། སྒོར་མོ་20། ཁོ་ག་ལ་ཉོས་པ་རེད། ཁོ་གི་ལ་ནིང་ཆེན་པོ་འདི་མོ་གོ་ས། ལ་ནིང་ཆུང་བ་འདི་གོ་ས། ཨ་ནི་འོ་དེ་ཉོས་པ། དེ་ལ་སྒོར་མོ་20་སྤྲད། ཨ་ནི་བུ་མོ་ལ་འདི་ཉོས་པ། འདི་ཡན་ག་ཚོད་རེད། སྒོར་མོ་19་རེད། 20་རེད་འདི། 20་ནས་སྒོར་མོ་9་སྤྲད་འདི་ལ། དེ་རིང་ཀ་ལ་འདི་ཡང་ཡིན། སོ་ཊར་ཉོས་པ་མང་པོ་བྱས་སོ་ཊར། དེང་སང་ར་སློབ་མ་མང་པོ་ཞིག་ཛར་ཛར་ཁ་སྤེལ་ཡོད་པ། དེང་སང་འདི་ཧྥུ་ཡ་ཤ། ཀ་ལར་ཡོད་སྙིང་རྗེ་འདུག་ཀ་ལར་ཡོད་མང་དུ་སོང་བ། ཡིན་པ། འདི་ལ་ག་ཚོད་ཤོར། སྒོར་མོ་50་ད་དེ། 50། སྒོར་མོ་20་སྤྲད། 50་ཡིན་པའི་ཚང་མ་ལ་ཡོད་སྒོར་མོ་20་སྤྲད་ཡིན་པ། འདི་ཀ་ལར་གཉིས་ཡིན། ཨ་ནི་བེག་ཆུང་ཆུང་ཞིག་ཡིན་པ། ཁྱེར་འགྲོ་བ་དང་ཡ་ཁ་རྒྱག་ཡོད། བེག་ཆུང་ཆུང་སྒོར་མོ་7་སྤྲད་བེག་ཨ་ནི་འདི་གོས་ཐུང་ཤག་གོས་ཐུང་ཀ་ལར་ནག་པོ། ཅི་ད་ང་ཀ་ལར་མི་ར་ཤི་ཀ་ལར་ནག་པོ་རེ་དགའ་བོ་དང་། ང་ཀ་ལར་ནག་པོ་ཞེ་དྲག་དགའ་བོ་མེད་ལ། ཡིན་ནའི་ནག་པོ་གོན་གྱི་ནག་པོ་སྐམ་པོ་མཐོང་གི་འདུག་འདི་ཕྱིན་གོན་གྱི། ང་ཀ་ལར་ནག་པོ་ཞེ་དྲག་དགའ་བོ་མེད། ཨ་ནི་དེ་སྒོར་མོ་20་སྤྲད། 50་ནས་20་སྤྲད་འདུག་ཚང་མ་འོ་འདི་རེད། ཨ་ནི་འདི་སོ་ཊར་ནག་པོ་ཡིན་པ། སོ་ཊར་ནག་པོ་ནི་ཀ་ལར་འདི་གཅིག་པ་གཅིག་རྐྱང་རེད། ནག་པོ་ཡིན་པ། འོ་འདི་རེད། ཨ་ནི་ཚང་མ་ནང་ནས་ག་འདྲ་གནང་བ་འདུག་ལབ་རོགས་བྱས་ར། ཨོ་ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་དཔེ་ཡག་པོ་བྱས་འདུག་ཐུགས་རྗེ་གནང་། ཨ་ནི་ མུ་མཐུད་ནས་བྱེད་རོགས་གྱིས་ཡ་ཡ། ཨ་ཚང་མ་བཱའི་བཱའི། ཨ་གཟུགས་པོ་དེ་བདེ་པོ་མི་འདུག་ཡ་ཡ།